ཡང་འདི་ནས་ང་ཚོ་དཔལ་ནཱ་ལེནྡྲའི་ཨ་ནི་སྐད་འཕྲིན་ཚོགས་པའི་ཚོགས་གཙོ་མཆོག་དང་ཚོགས་མི་ཚང་མ་ལོག་ལ་ཨ་ནི་འཚམས་འདྲི་དང་གུས་ཕྱག་སྔོན་དུ་འགྲོ་བའི་ཐོག་ནས་མདང་དགོང་ཕྱི་ལོ་2019ལོའི་ཨ་ནི་སྤྱི་ཟླ་10པའི་ཚེས་པ་13ཉིན་མོ་དེ་རེད། ད་མདང་དགོང་ཡན་ཆད་དེ་སློབ་དཔོན་ཕྱོགས་ཀྱི་གླང་པོའི་རྣམ་ཐར་དང་གསུང་གི་ངོ་སྤྲོད་ཆ་ཚང་ཞུས་ཟིན་པ་རེད། ད་མདང་དགོང་ནས་མར་ངོ་སྤྲོད་ཞུ་ཡ་དེ་དཔལ་ནཱ་ལེནྡྲའི་པཎ་གྲུབ་17གྱི་ནང་ལོགས་ནས་ཨ་ནི་པཎ་གྲུབ་12པ་དཔལ་ལྡན་ཆོས་ཀྱི་གྲགས་པ་ཡོངས་གྲགས་དཔལ་ཆོས་ཀྱི་གྲགས་པའི་རྣམ་ཐར་ངོ་སྤྲོད་ཞུ་ཡ་དེ་མདང་དགོང་ནས་མར་དབུ་འཛུགས་ཞུ་གི་ཡིན། ད་མདང་དགོང་ངོ་སྤྲོད་ཞུ་ཡ་དཔལ་ཆོས་ཀྱི་གྲགས་པའི་རྣམ་ཐར་གྱི་ངོ་སྤྲོད་ནང་ནས་རྩ་བའི་ས་བཅད་དང་པོ་གོང་ལ་ཡིག་ཐོག་བཀོད་པ་ནང་བཞིན་ཨ་ནི་དཔལ་ཆོས་ཀྱི་གྲགས་པའི་མཚན་དོན་ཟེར་ཡ་དེ་ངོ་སྤྲོད་ཞུ་ཡ་རེད། ད་མཚན་གྱི་དོན་དག་དེ་ད་སྤྱི་ཡོངས་ཀྱི་རྣམ་པ་ཚོས་ད་མཁྱེན་པའི་མངའ་བདག་དགོངས་པའི་བདག་ཉིད་ཤ་སྟག་ཡིན་དུས་སློབ་དཔོན་ཕྱོགས་ཀྱི་གླང་པོའི་ཁ་སང་སློབ་དཔོན་ཆོས་ཀྱི་གྲགས་པའི་ཨ་ནི་མཚན་གྱི་དོན་དག་མ་མཁྱེན་པ་དེ་འདྲ་གང་ཡང་ཡོད་མ་རེད། ཡིན་པ་ཡིན་ནའི་ད་ང་ཚོ་སྤྱི་ཡོངས་ཀྱི་འགྲོ་སྟངས་ནང་བཞིན་བྱས་ཨ་ནི་ཐོག་མར་ག་རེ་ངོ་སྤྲོད་ཞུ་ཡ་ཡིན་པ། འོ་པཎ་གྲུབ་དེ་དང་དེ་ཨ་ནི་ཐོག་མར་མཚན་ནས་འགོ་བཙུགས་བྱས་མཚན་ག་རེ་ཟེར་གྱི་ཡོད་མེད། མཚན་གྱི་དོན་དག་ག་རེ་ཡིན་མིན། མཚན་གྱི་གྲུབ་སྟངས་ག་རེ་ཡིན་མིན། ག་རེ་ཐོགས་ཡོད་མེད་ལ་སོགས་པ་དེའི་ངོ་སྤྲོད་ཞུ་དགོས་ཀྱི་ཡོད་པ་ཡིན་ཙང་། ཨ་ནི་དང་པོ་སྡེ་ཚན་དང་པོ་དེའི་ནང་ལོགས་ལ་སློབ་དཔོན་ཆོས་ཀྱི་གྲགས་པའི་ཨ་ནི་མཚན་གྱི་དོན་དག་ག་རེ་ཡིན་མིན་དེའི་སྐོར་ངོ་སྤྲོད་ཞུ་གི་ཡིན། ད་དེ་ཡང་ང་ཚོ་རྒྱ་གར་འཕགས་པའི་ཡུལ་གྱི་ཨ་ནི་གྲུབ་ཐོབ་ཟེར་ནས་མི་འགྲོ་ཡིན་ན་པཎྜི་ཏ་རྒྱ་གར་མངོན་ཤེས་ཅན་ཟེར་ཞུ་གི་ཡོད་རེད། བླ་མ་དེའི་མཚན་གཞན་དག་ལ་ཡང་བླ་མ་རྡོ་རྗེ་གདན་པ་ཞུ་ཡ་གི་གྲུབ་ཐོབ་ཁོང་གིས་མཛད་པའི་ཨ་ནི་གྲུབ་ཐོབ་84གསུང་འདིའི་ནང་ལོགས་ལ་གསལ་བ་དེ་ཞུ་ཡ་བྱས། ད་གྲུབ་ཐོབ་བླ་མ་རྡོ་རྗེ་གདན་པ་དེ་སྤྱི་ལོའི་དུས་རབས་11པའི་ནང་ལ་བྱོན་པ་ཞིག་རེད། ད་ཡོངས་གྲགས་ང་ཚོ་གྲུབ་ཐོབ་84ཟེར་ཡ་དེ་ཁོ་རང་གི་ཨ་ནི་ཚོགས་འཁོར་ལ་གདན་དྲངས་པ་ནས་བྱས་པ་ཅིག་གི་གྲུབ་ཐོབ་84ཟེར་ཡ་དེ་བྱུང་བ་རེད། ད་སྐབས་དེ་དུས་མཛད་པའི་གྲུབ་ཐོབ་84འི་ཨ་ནི་གསོལ་འདེབས་ཀྱི་ཁུངས་དེ་ད་ལྟ་རྒྱ་གཞུང་ཡིན་པ་ཡིན་ཙང་བསྟན་འགྱུར་ནང་ལ་ཡང་འཁོད་བསྡད་ཡོད་རེད། བསྟན་འགྱུར་གྱི་ནང་ལོགས་ནས་བསྟན་འགྱུར་གྱི་རྒྱུད་པོད་ཚར་40དེ་ཨང་གྲངས་41པ་དེའི་ཤོག་གྲངས་937གྱི་ནང་ལོགས་ལ་ཨ་ནི་ད་ལྟ་དཔལ་ཆོས་ཀྱི་གྲགས་པའི་གསོལ་འདེབས་དེ་ལ་ཡང་མུ་སྟེགས་རིགས་ལ་སྒྲ་ཚད་མཁན། ཕྱི་རོལ་ཚར་བཅད་མཁའ་ལ་གཤེགས། དྷརྨ་ཀིརྟི་ཞེས་བྱ་བའི་བླ་མ་དེ་ལ་ཕྱག་འཚལ་ལོ་ཞེས། འོ་ད་གསོལ་འདེབས་ཚིགས་སུ་བཅད་པ་དེའི་ནང་ལོགས་ལ་གསལ་བ་ནང་བཞིན་རེད། ད་ཕྱི་རོལ་མུ་སྟེགས་པའི་ཨ་ནི་རིགས་ཀྱི་ཨ་ནི་སྒྲ་དང་ཚད་མ་ལ་སོགས་པ་དེ་འདྲ་ལ་ཧ་ཅང་གི་མཁས་པ་ཆེན་པོ། ཨ་ནི་ལྷག་པར་དུ་ཕྱི་རོལ་མུ་སྟེགས་པའི་རྒོལ་བ་དེ་ཚོ་ཚར་བཅད། དེ་ནང་བཞིན་གྱི་ཨ་ནི་རྫུ་འཕྲུལ་ཐོག་ནས་མཁའ་ལ་གཤེགས་པ། འོ་དེ་ལྟ་བུའི་ད་མཛད་པ་རྣམ་དག་ཅན་གྱི་བླ་མ་དྷརྨ་ཀིརྟི་ཞེས་བྱ་བའི་བླ་མ་དེ་ལ་ཡང་ཕྱག་འཚལ་ལོ་ཞེས། འོ་ད་ཚིགས་བཅད་དེའི་སྙིང་པོ་རབ་དེ་རེད། འོ་ད་གོང་ལ་མདོར་བསྡུས་པ་ཡིན་ན་ཨ་ནི་དྷརྨ་ཀིརྟི་ཞེས་བྱ་བའི་བླ་མ་དེ་ལ་ཕྱག་འཚལ་ལོ་ཞེས་གསུངས་པ་ནང་བཞིན་དཔལ་ཆོས་ཀྱི་གྲགས་པའི་ཨ་ནི་ལེགས་སྦྱར་ལྷ་ཡི་སྐད་ཀྱི་མཚན་ལ་ཡང་དྷརྨ་ཀིརྟི་ཞེས་ཞུ་གི་ཡོད་རེད། ད་ལེགས་སྦྱར་ལྷ་ཡི་སྐད་ཀྱི་དྷརྨ་ཀིརྟི་ཟེར་དེ་ང་ཚོ་བོད་གངས་ཅན་པའི་ལྗོངས་ཀྱི་སྐད་ལ་ཚུར་བསྒྱུར་ཡོང་དུས་ཨ་ནི་ག་ཚོད་རེད། དྷརྨ་ཟེར་དེ་ཆོས་དང་ཀིརྟི་ཟེར་དེ་གྲགས་པ། འོ་དེ་འདྲའི་བྱས་ནས་གང་ལྟར་བོད་ཀྱི་སྐད་ལ་ཡང་ཨ་ནི་ཆོས་ཀྱི་གྲགས་པའམ་ཡང་ན་ཆོས་གྲགས་ཟེར་བྱས་གང་ལྟར་མཚན་རྒྱས་བསྡུས་ཀྱི་ཐོག་ནས་འོ་ད་ལེགས་སྦྱར་ནས་ཚུར་བོད་སྐད་ལ་བསྒྱུར་བ་ནང་བཞིན་གྱི་སློབ་དཔོན་ཆོས་ཀྱི་གྲགས་པས་མཛད་པའི་ཨ་ནི་བསྟན་བཅོས་ཁག་གི་མཛད་བྱ་ནང་ལོགས་ལ་ཆ་བཞག་པ་ཡིན་ན་ལེགས་སྦྱར་གྱི་དྷརྨ་ཀིརྟི་དང་ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་ཚུར་སྐད་ལ་བསྒྱུར་བའི་ཨ་ནི་དཔལ་གྱི་ཆོས་ཀྱི་གྲགས་པ་ཟེར་གྱི་འོ་ད་སམ་བོད་གཉིས་ཀ་གི་མཚན་གསལ་བ་ཡོད་རེད། དེ་ནང་བཞིན་གྱི་ད་མཚན་གྱི་རྣམ་གྲངས་ཡང་ད་མཚན་འདི་གཉིས་སམ་བོད་ཀྱི་ད་མཚན་གཉིས་མ་གཏོགས་ཡང་མཚན་གྱི་རྣམ་གྲངས་གཞན་དག་ཡོད་པའི་སྐོར་དང་དེ་ནང་བཞིན་གྱི་དེ་ཚོའི་སྐོར་དེ་གསལ་བ་རྣམ་དག་རེད། དེ་ནང་བཞིན་གྱི་བསྟན་བཅོས་ཁག་གི་མཛད་བྱ་ལ་སོགས་པ་དེ་ཚོ་ལ་དམིགས་བསལ་གྱི་གསལ་མི་འདུག་ད་དེ་ནང་བཞིན་གྱི་དཔལ་ཆོས་ཀྱི་གྲགས་པ་ཟེར་གྱི་མཚན་འདི་ང་ཚོ་དཔལ་ནཱ་ལེནྡྲའི་ཨ་ནི་གཙུག་ལག་ཁང་ཆེན་པོ་དེའི་སྔོན་གྱི་ལམ་སྲོལ་ནང་བཞིན་བྱས་བླ་མའི་མཚན་གྱི་ཆ་ཤས་གཅིག་ཨ་ནི་སློབ་མ་ལ་མར་གནང་སྲོལ་ཡོད་པ་ནང་བཞིན་བྱས་ཨ་ནི་དཔལ་ནཱ་ལེནྡྲའི་ཨ་ནི་སློབ་དཔོན་ཆོས་སྐྱོང་གི་དྲུང་ནས་ཨ་ནི་སློབ་དཔོན་ཆོས་གྲགས་རབ་ཏུ་བྱུང་བ་ཡིན་པ་ཡིན་ཙང་ཨ་ནི་ཆོས་ཟེར་དེའི་མཚན་གྱི་ཟུར་དེ་ཨ་ནི་སློབ་མ་ལ་མར་གནང་བྱས་ཨ་ནི་སློབ་དཔོན་གྱི་མཚན་གྱི་ཆ་ཤས་ལ་དྲངས་ནས་ཆོས་གྲགས་ཟེར་དེ་ཆོས་སྐྱོང་གི་དྲུང་ནས་རབ་ཏུ་བྱུང་བ་ཡིན་པ་ཡིན་ཙང་ཨ་ནི་དེ་ནས་ཆོས་གྲགས་ཟེར་གྱི་ཆོས་ཟེར་དེ་འོ་ད་བླ་མའི་མཚན་གྱི་ཆ་ཤས་རབ་ཅིག་ཆགས་བསྡད་ཡོད་རེད་དེ། ཁ་སང་སྔོན་མ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་བྱུང་རབས་ལོ་རྒྱུས་ཞུས་པའི་སྐབས་ལ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་དགེ་འདུན་པའི་མཚན་འདོགས་སྲོལ་ཟེར་དེ་དང་འབྲེལ་བ་ཡོད་པ་གཅིག་དེ་ཆགས་བསྡད་ཡོད་རེད། ད་འདི་ནས་རོང་སྟོན་ཤཱཀྱའི་རྒྱལ་མཚན་མཆོག་གིས་མཛད་པའི་རྒྱན་དྲུག་མཆོག་གཉིས་ཀྱི་བསྟོད་པ་རིན་ཆེན་སྤུངས་པའི་ནང་ལ་འདི་གཅིག་གསུངས་ཤག་ད་རོང་སྟོན་ཤཱཀྱའི་རྒྱལ་མཚན་མཆོག་དེ་1367ལོ་ལ་སྐུ་འཁྲུངས་ནས་1449ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་རྒྱན་དྲུག་མཆོག་གཉིས་ཀྱི་བསྟོད་པའི་ཁུངས་འདི་ད་ལྟ་རོང་སྟོན་གྱི་གསུང་འབུམ་པོད་ཀ་པ་དེ་རེད། སི་ཁྲོན་མི་རིགས་དཔེ་སྐྲུན་ཁང་ནས་2008ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་199འི་ནང་ལོགས་ལ། ཆོས་དང་ཆོས་མིན་འབྱེད་པའི་བློ་མངའ་ཞིང་། མ་རིག་ཚར་བཅད་རིགས་པ་སྨྲ་བའི་དབང་། མུ་སྟེགས་རྒོལ་བ་ཐམས་ཅད་ཕྱིར་བཟློག་པ། ཆོས་ཀྱི་གྲགས་པའི་ཞབས་ལ་གསོལ་བ་འདེབས། ཅེས་འོ་ད་གསུངས་པ་ནང་བཞིན་དཔལ་ཆོས་ཀྱི་གྲགས་པའི་ ཨ་ནི་སྐད་དོད་ལེགས་སྦྱར་སྐད་ལ་ཡང་ང་ཚོ་དྷརྨ་ཟེར་གྱི་སྤྱི་ཡོངས་ཀྱི་སྒྲ་དོན་འདི་ཨ་ནི་རྨ་བྱ་བྱང་ཆུབ་བརྩོན་འགྲུས་ཀྱིས་མཛད་པའི་དབུ་མ་རྩ་བ་ཤེས་རབ་ཀྱི་འགྲེལ་པ་འཐད་པའི་རྒྱན་ནང་དེ་འདྲ་གསུངས་ཤག་ད་རྨ་བྱ་བྱང་ཆུབ་བརྩོན་འགྲུས་འདི་འཁྲུངས་ལོ་འདི་རྙེད་ཀྱི་ཡོད་མ་རེད། འདས་ལོ་དེ་1185འི་ལོ་ལ་དགོངས་པ་རྫོགས་པ་རེད། ཧ་ཅང་གི་སྔ་བའི་གྲས་ཀྱི་བོད་ཀྱི་མཁས་པ་ཅིག་རེད། ད་ཁོང་གིས་མཛད་པའི་ཨ་ནི་རྩ་ཤེས་ཀྱི་འགྲེལ་པ་འཐད་པའི་རྒྱན་འདིའི་ཁུངས་འདི་ད་ལྟ་ཁོང་གི་གསུང་འབུམ་དབུ་མ་དཔེ་རིང་གི་ཤོག་གྲངས་ཨ་ནི་གཉིས་པའི་མདུན་ཤོག་ཡིག་ཕྲེང་བཞི་པ་ནས་ཨ་ནི་དྷརྨ་ཟེར་ཡག་གི་སྐད་དོད་འདིའི་འགྲེལ་བཤད་ལ་འདི་གསུང་གི་འདུག་ད་དྷརྨ་ཟེར་ཡག་དེ་ཨ་ནི་སྒྲ་དེ་དྷ་ར་ཎ་ཟེར་ཡག་དེ་མདོར་བསྡུས་པ་ཡིན་ན་ང་ཚོ་བོད་སྐད་ཚུར་བསྒྱུར་ཡོང་དུས་འཛིན་པ་ཟེར་ཡག་དེ་ཆགས་བསྡད་ཡོད་རེད། ཨ་ནི་རང་གི་མཚན་ཉིད་འཛིན་པ་དང་ཨ་ནི་ངན་སོང་དང་དེ་འདྲ་གི་ལྟུང་བ་ལས་འཛིན་པ་ཟེར་གྱི་གཉིས་ཡོད་པའི་ནང་ནས་ད་དང་པོ་ང་ཚོ་རང་གི་མཚན་ཉིད་འཛིན་པ་ཟེར་ཡག་དེར་ཆ་བཞག་པ་ཡིན་ན་ཆོས་ཐམས་ཅད་བདག་མེད་པ་ལྟ་བུ། བདག་མེད་ཞེས་པ་ལྟ་བུ། ཤེས་བྱ་ཟག་བཅས་དང་ཟག་མེད་ཐམས་ཅད་རང་རང་གི་མཚན་ཉིད་འཛིན་པའི་དོན་དག་ཡིན་པ་ཡིན་ཙང་ཨ་ནི་ཆོས་ཟེར་དེ། དྷརྨའམ་ལེགས་སྦྱར་གྱི་ཨ་ནི་བོད་སྐད་ཚུར་འཛིན་པ་ཟེར་དེ་དོན་དག་རེད། ད་གཉིས་པ་ལྟུང་བ་ལས་འཛིན་པ་ཟེར་དེ་ཨ་ནི་བྱེ་བྲག་འགྲོ་བ་དེ་ཚོ་ཨ་ནི་ངན་པ་ནས་ངན་པ་མར་ལྟུང་བ་ལས་འཛིན་པ། དེ་ནང་བཞིན་གྱི་སྤྱིར་འགྲོ་བ་ལྔའི་ཨ་ནི་འཁོར་བར་ལྟུང་བ་དེ་ནི་གཉིས་ལ་ཡང་འཛིན་པ་ཡིན་པ་ཡིན་ཙང་ཨ་ནི་ལྟུང་བ་ལས་འཛིན་པ་ཟེར་ཡག་གི་དོན་དག་དེ་གཉིས་ཆགས་ཡོད་རེད། དེ་གཉིས་ནང་ནས་ད་དང་པོ་འདི་དཔེར་ན་འཇིག་རྟེན་འདི་དང་ཕ་རོལ་ཏུ་ཆོས་སྤྱོད་པ་ནི་བདེ་བར་ཉན། ཅེས་གསུངས་པ་ནང་བཞིན་བྱས་གང་ལྟར་ལས་འབྲས་ལ་ཡང་ཡིད་ཆེས་པའི་དད་པ། ཡང་ན་འཇིག་རྟེན་པའི་ཡང་དག་པའི་ལྟ་བ་ལ་བརྟེན་ནས་ཨ་ནི་ཕྱི་རོལ་པ། ཁ་ཅིག་ལ་ཡང་དེ་འདྲ་ཡོད་དུ་ཡོང་རུང་ཡིན་པ་ཡིན་ཙང་ཨ་ནི་དགེ་བ་ཆོས་ལ་སྤྱོད་པ་དང་འཇིག་རྟེན་གྱི་བསམ་གཏན་དང་དེ་ནང་བཞིན་གྱི་གཟུགས་མེད་ཀྱི་ཨ་ནི་ཏིང་ངེ་འཛིན་སྒོམ་པ་ལྟ་བུ་དེ་དེའི་དཔེ་མཚོན་འདྲ་པོ་རེད་གསུངས་ཤག་དེ་ནས་གཉིས་པ་དེ་འདོད་ཆགས་དང་བྲལ་བ་རྣམས་ཀྱི་མཆོག་ཨ་ནི་ཆོས་ལ་སྐྱབས་སུ་མཆིའོ་གསུངས་པ་ནང་བཞིན་གྱི་ག་ཚོད་རེད་ད་སངས་རྒྱས་པའི་ཨ་ནི་སྐྱབས་གནས་ཀྱི་ད་ཆོས་ཐུན་མོང་མ་ཡིན་པའི་ཨ་ནི་རྟོགས་པའི་ཆོས་དེ་ཚོ་ང་ཚོ་རྣམ་བྱང་བདེན་པ་གཉིས་དང་ཨ་ནི་དེ་ལ་འཇུག་པའི་ལུང་གི་ཆོས་རེད། དཔེ་ཆ་བཞག་པ་ཡིན་ན་སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ་ཞེས། འོ་འདི་གསུངས་པ་ནང་བཞིན་བྱས། གཞན་ཡང་ད་ལྟ་ཀིརྟི་ཟེར་ཡ་དེ་དྷརྨ་ནང་ད་དྷརྨའི་གོ་དོན་དེ་དཔེ་མཚོན་བྱས་གསུངས་པ་དེ་རེད། ད་དེ་ནས་ཀིརྟི་ཟེར་ཡ་དེ་སྤྱི་ཡོངས་ཀྱི་བརྗོད་པ་ལ་འཇུག་པ་དང་ཡང་ན་ཀིརྟི་ཁང་བཟང་ལ་འཇུག་པ་དང་ཀིརྟི་ཟེར་ཡ་དེ་གྲགས་པ་ལ་འཇུག་པ་ལ་སོགས་པ། ཨ་ནི་སོ་སོ་སོ་ལ་ཡང་རིང་ཆ་ཡོད་མེད་དང་ཨ་ནི་ལེགས་སྦྱར་གྱི་མཇུག་ལ་ཡང་རྣམ་བཅད་ཡོད་མེད། འོ་དེ་འདྲས་ཀྱི་ཐོག་ནས་ཨ་ནི་བརྗོད་པ་དང་ཁང་བཟང་དང་གྲགས་པ་ལ་སོགས་པ་དེ་འདྲས་འཇུག་པ་དེ་ཚོ་བསམ་འཕེལ་ཤན་སྦྱར་གྱི་ཚིག་མཛོད་ནང་ལ་གསལ་ཡོད་རེད། དེ་ནང་བཞིན་གྱི་ད་ལྟ་བསམ་ཕོའི་སྐད་གཉིས་ཤན་སྦྱར་ཕྲེང་ཚིག་ཟེར་དེ་ནང་ལ་ད་དེའི་ཁུངས་དེ་བསམ་ཕོའི་སྐད་གཉིས་ཁ་ས་བསམ་ཕོའི་ད་ལྟ་སྐད་གཉིས་ཤན་སྦྱར་དེ་ཀན་སུའུ་མི་རིགས་དཔེ་སྐྲུན་ཁང་ནས་ཨ་ནི་889ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་224ནང་ལོགས་ལ། ཨ་ནི་ཀིརྟི་ཟེར་དེ་བསྟར་བ་དང་ཨ་ནི་ཕྲེང་བ་ལ་འཇུག་པ་དེ་འདྲ་ཡོད་རེད། ཨ་ནི་ཀིརྟི་ཟེར་གྱི་མཇུག་དེ་ལ་ཡང་མགོ་སྐོར་གཉིས་ང་ཚོ་རྣམ་བཅད་ཟེར་དེ་ཡོད་པ་དེ་ཨ་ནི་གྲགས་པ་དང་བརྗོད་པ་ལ་འཇུག་པ་དང་ཁང་བཟང་ལ་འཇུག་པ་ལ་སོགས་པ་དེ་འདྲས་གསལ་བཤད་དེ་ཡིན་དུས་གང་ལྟར་མདོར་བསྡུས་པ་ཡིན་ན་ཀིརྟི་ཟེར་དེ་རིང་ཆ་ཡོད་མེད་དང་རྣམ་བཅད་ཡོད་མེད་དག་གི་ཐོག་ནས་མ་མཐུན་པ་དེ་བྱུང་གི་འདུག་དེ་ནང་བཞིན་བོད་ཀྱི་ཡིག་ཆ་ཁག་ལ་ཡང་ཨ་ནི་ཀིརྟི་ཟེར་དེ་ཀའོ་ཀི་ར་ཏ་བཏགས་ཀིརྟི་ཟེར་རེད། རིང་ཆ་མེད་པ། ཨ་ནི་རྣམ་བཅད་མེད་པ་དེ་བྲིས་པ་དེ་ཏོག་ཙམ་མང་ང་དང་གཙོ་ཆེ་བ་རེད་ཅེས་རུ་ཕལ་ཆེར་དེ་བྲིས་ན་དེ་དག་པ་རེད་མེད་འགྲོ་བསམ་ས་རེད་ཅེས། འོ་ལགས་སོ། ད་དེ་ནས་སྡེ་ཚན་གཉིས་པ་དེ་ད་ལྟ་གོང་ནས་ཡིག་ཐོག་ལ་ཕུལ་བ་ནང་བཞིན་རེད། དཔལ་ཆོས་ཀྱི་གྲགས་པའི་ཨ་ནི་སྐུ་ཡི་ཆ་ལུགས་ག་འདྲ་ཡོད་མེད་དེའི་སྐོར་ངོ་སྤྲོད་ཞུ་ཡ་བྱས། ད་དེ་ཡང་ད་ལྟ་འགྲོ་མགོན་ཆོས་རྒྱལ་འཕགས་པས་མཛད་པའི་སྐྱེ་འགྲོ་མཆོག་གཉིས་ཀྱི་བསྟོད་པ་གཞོན་ནུ་མ་ཟེར་དེ་ནང་འདི་གསུངས་ཤག་ད་འགྲོ་མགོན་ཆོས་རྒྱལ་འཕགས་པ་མཆོག་དེ་1235འི་ལོ་ལ་སྐུ་འཁྲུངས་ནས་1280འི་ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་སྐྱེ་འགྲོ་མཆོག་གཉིས་ཀྱི་བསྟོད་པ་གཞོན་ནུ་མ་ཟེར་ཡ་དེའི་ཁུངས་དེ་ད་ལྟ་དཔལ་ས་སྐྱའི་བཀའ་འབུམ་ཆོས་འཕགས་ཀྱི་པོད་དང་པོ་དེ་རེད། དེའི་ད་ལྟ་དཔེ་གཟུགས་ཀྱི་ཤོག་གྲངས་21གི་མདུན་ཤོག་ཡིག་ཕྲེང་གཉིས་པ་ནས། ཨ་ནི་ལུགས་བཟང་རི་བོའི་སྤོ་ལ་གནས་བཅས་ཤིང་། བློ་གྲོས་ལུས་རྒྱས་རིག་པའི་མཆེ་སྡེར་གྱིས། མགོ་བོ་གླང་པོའི་སྤོབས་པ་ཀླད་འགེམས་པ། ཆོས་ཀྱི་གྲགས་པ་འཇིགས་མེད་སེང་གེ་རྒྱལ་ཞེས། འོ་ད་དེ་ལྟ་བུའི་བསྟོད་ཕྱག་མཛད་ཡུལ་གྱི་ཚད་མའི་རྒྱན་གྱུར་སློབ་དཔོན་ཨ་ནི་ཆོས་ཀྱི་གྲགས་པའི་སྐུ་ཡི་ཆ་ལུགས་ག་འདྲ་ཡོད་མེད་དེའི་སྐོར་དེ་ལ་ཡང་དེ་རེད། འོ་དེའི་སྐོར་ལ་ཡང་ད་ལྟ་ངག་དབང་ཀུན་དགའ་བློ་གྲོས་མཆོག་གིས་མཛད་པའི་ཨ་ནི་ཆོས་གྲགས་ཀྱི་སྐུའི་འདོད་གསོལ་ནང་ལ་འདི་ཞིག་གསུངས་ཤག་ད་ངག་དབང་ཀུན་དགའ་བློ་གྲོས་མཆོག་དེ་1729འི་ལོ་ལ་སྐུ་འཁྲུངས་ནས་1783ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ཨ་ནི་ཆོས་གྲགས་ཀྱི་སྐུའི་འདོད་གསོལ་གྱི་སྐོར་དེ་ད་ལྟ་ཀུན་བློའི་གསུང་འབུམ་པོད་ཤེས་རིག་དེ་རེད། ས་སྐྱའི་རྒྱལ་ཡོངས་གསུང་རབ་སློབ་གཉེར་ཁང་ནས་ཨ་ནི་2008ལོ་ལ་པར་སྐྲུན་ཞུས་པའི་དཔེ་རིང་གི་ཤོག་གྲངས་བདུན་པའི་མདུན་ཤོག་ཨ་ནི་ཡིག་ཕྲེང་གསུམ་པའི་ནང་ལོགས་ལ། སྒྱུ་རྐྱེན་རྟེན་འབྲེལ་དུ་མས་བྱིན་བཟང་ནས། བཟོ་རིག་མཁས་པའི་ལག་པའི་འཕྲུལ་འཁོར་ལས། གང་གི་སྣང་བརྙན་རྒྱ་གར་པཎ་ཆེན་དབྱིབས། ཆོས་དབྱིངས་མེ་ལོང་མདངས་ཅན་དེ་ལ་འདུད། ཕྱག་གཡས་ཤེས་རབ་རལ་གྲིས་གཏི་མུག་གཅོད། ཕྱག་གཡོན་བདག་མེད་སྒྲ་སྒྲོགས་རྣམ་འགྲེལ་གཞུང་། འགྲོ་ལ་མི་འཇིགས་སྐྱབས་སྦྱིན་སྩོལ་བའི་ཕྱག་ཕྱག་གཉིས་བསྣོལ་བའི་ཕྱེད་ཀྲུང་ཅན་ལ་འདུད། ཀུན་རྨོངས་རྒོད་གཟུགས་ཀུན་དཀྲིས་ཀུན་འཁྲུགས་མདངས། ཡང་དག་བསྟན་ལ་ལྷོ་གླིང་འདུས་པའི་དབྱིབས། འགྲོ་རྣམས་དེ་ལྟའི་དཔལ་ལ་འགོད་དོ་ཞེས། དགེ་སློང་ཆ་ལུགས་མཛེས་པས་སྤྲས་ལ་འདུད། དོན་དམ་རིགས་བདག་དཔལ་ཤ་ཚེ་རིང་ནི། དཀོན་མཆོག་དབུ་འཕང་མཐོ་ཕྱིར་གྱེན་དུ་འགྲེང་། སྤོབས་པའི་གདེང་ལྡན་ཞལ་ལག་རླུང་བསྐྱོད་ཚུལ། རྣམ་པར་འབྱེད་པའི་དཔལ་འཛིན་དེ་ལ་འདུད་ཅེས། འོ་ད་ཚིགས་བཅད་དེ་ཚོ་ནང་ལ་སློབ་དཔོན་ཆོས་ཀྱི་གྲགས་པའི་ཨ་ནི་སྐུ་ཡི་རྣམ་འགྱུར་ག་འདྲ་ཡོད་མེད་དེ་ཧ་ཅང་གི་གསལ་པོ་ཡོད་པ། མདོར་བསྡུས་པ་ཡིན་ན་སློབ་དཔོན་ཕྱོགས་ཀྱི་གླང་པོའི་སྣང་བརྙན་དེ་རྒྱ་གར་འཕགས་པའི་ཡུལ་གྱི་ཨ་ནི་རྒྱ་གར་གྱི་པཎ་ཆེན་གྱི་དབྱིབས་ཡོད་པ། དེ་ཅིག་གསུངས་ཡོད་རེད། དེ་ནས་ཕྱག་གི་བཞུགས་སྟངས་དེ་ལ་ཕྱག་གཡས་པ་དེ་ལ་ཡང་ཤེས་རབ་ཀྱི་རལ་གྲི་བསྣམས་པ། ཕྱག་གཡོན་ལ་ཡང་ཨ་ནི་བདག་མེད་པའི་སྒྲ་སྒྲོག་པའི་ཨ་ནི་རྣམ་འགྲེལ་གྱི་གཞུང་མདོར་བསྡུས་པ་ཡིན་ན་ཨ་ནི་རྩོམ་པའི་མཛད་པ་མཚོན་བྱེད་ཀྱི་རྣམ་འགྲེལ་གཞུང་ལ་སོགས་པའི་ཆོས་པོ་ཏི་བསྣམས་པ། དེ་ནང་བཞིན་གྱི་ད་ཞབས་ཀྱི་བཞུགས་སྟངས་དེ་མཐའ་གཉིས་མནན་པའི་ཨ་ནི་སྐྱིལ་ཀྲུང་ཕྱེད་ཅན་སྐྱིལ་ཀྲུང་ཕྱེད་ཀའི་རྣམ་པ་ཅན་བཞུགས་པ། དེ་ནང་བཞིན་གྱི་དགེ་སློང་ཆ་ལུགས་མཛེས་པས་སྤྲས་ལ་འདུད་གསུངས་པ་ནང་བཞིན་རྟེན་དགེ་སློང་ཡིན་པ་ཡིན་ཙང་ཨ་ནི་སྐུ་ལ་ཆོས་གོས་ཀྱི་རྣམ་གསུམ་གྱིས་མཛེས་པར་སྤྲས་པ། དེ་ནང་བཞིན་གྱི་དོན་དམ་རིགས་བདག་དཔལ་ཤ་ཚེ་རིང་ནི་གསུངས་པ་ནང་བཞིན་གྱི་ད་པཎྜི་ཏ་ཡིན་པའི་མཚོན་དོན་ལ་ཡང་ཨ་ནི་དཔལ་ཤ་དེ་དཔལ་ཤ་ཚེ་རིང་བསྣམས་པ། དཔལ་ཤ་ཚེ་རིང་དེའི་མཚོན་དོན་ལ་ཡང་ཨ་ནི་དཀོན་མཆོག་གི་ད་རྩེ་རིང་པོ་ཡོད་པ་དེ་ཨ་ནི་དཀོན་མཆོག་གི་དབུ་འཕང་གྱེན་ལ་ཡང་འགྲེང་བ་མཚོན་པ། ཨ་ནི་ད་སྤོབས་པའི་གདེང་དང་ལྡན་པའི་དེའི་མཚོན་བྱེད་ལ་ཡང་ཨ་ནི་དཔལ་ཤའི་ཞལ་ལག་གཉིས་རླུང་གིས་བསྐྱོད་པའི་ཚུལ་དུ་ཡོད་པ་ལ་སོགས་པ། འོ་ད་དེ་ལྟ་བུའི་རྣམ་པ་ག་འདྲ་ཡོད་མེད་ཅེས་གསལ་ཡོད་རེད། ད་གཞན་ཡང་ད་ལྟ་རྒྱ་གར་འཕགས་པའི་ཡུལ་གྱི་ད་ལྟ་དགེ་སློང་དཔལ་སྡེས་མཛད་པའི་ཨ་ནི་གྲུབ་ཐོབ་80འི་ད་ལྟ་མངོན་པར་རྟོགས་པ་དེའི་ནང་ལོགས་ལ་སློབ་དཔོན་ཆོས་ཀྱི་གྲགས་པའི་སྐུ་ཡི་རྣམ་འགྱུར་ག་འདྲ་ཡོད་མེད་དེ་འདིར་ཅིག་གསུངས་ཤག་ད་གྲུབ་ཐོབ་80འི་མངོན་རྟོགས་དེ་ད་ལྟ་བསྟན་འགྱུར་གྱི་ནང་ནས་བསྟན་འགྱུར་དཔེ་བསྡུར་མའི་ཞེས་བྱ་བ་ཡིན་ན་སྣ་ཚོགས་པ་པོད་ལྔ་ན་རུ་མོ། དེབ་ཨང་གྲངས་114པ་དེའི་ཤོག་གྲངས་927གྱི་ནང་ལོགས་ལ་སློབ་དཔོན་ཆོས་ཀྱི་གྲགས་པའི་སྐུའི་རྣམ་འགྱུར་ག་རེ་གསལ་ཡོད་མེད་དེ་ལས་དེ་གསུང་གི་འདུག་གཞན་ཡང་དགེ་སློང་ཁ་ས་དེ། གཞན་ཡང་ཆོས་ཀྱི་གྲགས་པ་ཨ་ནི་གུར་གུམ་གྱི་མདོག་ཅན་དགེ་སློང་གི་དགྱེས་པ་བསྐྱེད་པ་དང་ལྷན་ཅིག་པ་བྱས། འོ་དེ་ག་ད་མདོར་བསྡུས་པ་ཡིན་ན་ཨ་ནི་སྐུ་མདོག་དེ་གུར་གུམ་གྱི་མདོག་ཅན་ཡིན་པ། ཨ་ནི་རྟེན་དགེ་སློང་གི་རྣམ་པ་ཅན་ཡིན་པ་འོ་ད་དེ་གསུངས་ཡོད་རེད། དེ་ནང་བཞིན་ང་ཚོ་བོད་ཀྱི་མཁས་པའི་དབང་དུ་བཏང་བ་ཡིན་ན་ད་ལྟ་གཏེར་ཆེན་རིག་འཛིན་ཉི་མས་མཛད་པའི་ཨ་ནི་དཔལ་ཆོས་ཀྱི་གྲགས་པའི་ད་ལྟ་བླ་མའི་རྣལ་འབྱོར་ཨ་ནི་ཚངས་དབྱངས་འབྲུག་སྒྲའི་ནང་ལ་ཡང་འདི་ཅིག་གསུངས་ཤག་ད་གཏེར་ཆེན་རིག་འཛིན་ཉི་མ་མཆོག་དེ་1931ལོ་ལ་སྐུ་འཁྲུངས་ཤག་ད་འདས་ལོ་དེ་རྙེད་ཀྱི་མི་འདུག་འོ་ཁོང་གིས་མཛད་པའི་དཔལ་ཆོས་ཀྱི་གྲགས་པའི་བླ་མའི་རྣལ་འབྱོར་ཚངས་དབྱངས་འབྲུག་སྒྲའི་ཁུངས་འདི་རིག་འཛིན་ཉི་མའི་གཏེར་བུམ་པོད་ཨ་དེ་རེད་ཤག་དེའི་དབུ་མེད་ཀྱི་ཤོག་གྲངས་49འི་མདུན་ཤོག་ནས་ད་ལྟ་སློབ་དཔོན་ཆོས་གྲགས་ཀྱི་སྐུའི་རྣམ་འགྱུར་དེ་ལ་ཡང་། པཎ་ཆེན་ཆོས་ཀྱི་གྲགས་པ་ནི། སྐུ་མདོག་སྔོ་སྐྱ་པཎྜི་ཏ། ཆ་བྱད་རིག་པའི་གཏེར་སྒོ་ལས། ལུང་རིགས་ཆོས་ཀྱི་མཛོད་སྒོ་འབྱེད། ཤེས་བྱའི་རྨོངས་པ་ཁོང་ནས་འབྱིན། མ་རིག་གཏི་མུག་གཉིད་ལས་སད། འཇམ་དབྱངས་རྣོན་པོའི་རལ་གྲི་ཅན། ཆོས་སྐུའི་གོ་བ་དྲུངས་ནས་འབྱིན་ཞེས། འོ་ད་དེའི་ཚིགས་སུ་བཅད་པ་ཤོ་ལོ་ཀ་གཉིས་པ་དེའི་ནང་ལ་སློབ་དཔོན་ཆོས་ཀྱི་གྲགས་པ་དེ་ཨ་ནི་སྐུ་མདོག་སྔོ་སྐྱ་ཡིན་པ། ཨ་ནི་པཎྜི་ཏའི་ཆ་བྱད་ཡིན་པ། ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱི་ད་ཁ་སོ་རེ་ཕྱག་མཚན་རལ་གྲི་བསྣམས་པ། འོ་འདི་ལ་སོགས་པ་གསུངས་པ་ནང་བཞིན་གང་ལྟར་མདོར་བསྡུས་པ་ཡིན་ན། སློབ་དཔོན་ཆོས་ཀྱི་གྲགས་པ་དེ་དཔལ་ནཱ་ལེནྡྲའི་པཎྜི་ཏ་17ནང་ནས་ཡ་གྱལ་ཅིག་ཡིན་པ་ཡིན་ཙང་ཚང་མ་ལོ་རྟེན་དགེ་སློང་ཡིན་པ་འདི་ཆགས་བསྡད་ཡོད་རེད། ད་རྟེན་དགེ་སློང་ཡིན་པ་ཡིན་ཙང་དེའི་མཚོན་བྱེད་ལ་ཡང་ཨ་ནི་སྐུ་ལ་ཆོས་གོས་རྣམ་གསུམ་གསོལ་བ་བྱས། ད་མདོ་དང་སྔགས་དང་རིག་གནས་དང་བཅས་པ་ལ་ཧ་ཅང་གི་མཁས་པ་ཆེན་པོ། མཁས་པའི་ནང་ནས་མཁས་པའི་རྩེར་སོན་ཡིན་པ་དེ་འདྲའི་ཆ་ནས་ཨ་ནི་ང་ཚོ་པཎྜི་ཏའི་ཁོངས་ནས་ཡིན་པ་ཡིན་ཙང་པཎྜི་ཏའི་ཆ་ལུགས། དེ་ལ་ཡང་ཆ་ལུགས་གཙོ་བོ་དེ་ད་ང་ཚོ་པཎ་ཞྭ་ཟེར་ལབ་པ་ནང་བཞིན་དབུ་ལ་ཡང་པཎ་ཞྭ་དམར་པོ། ཨ་ནི་པཎ་ཞྭ་དམར་པོ་དེ་སྐེ་ཆིངས་གཅིག་ཡོད་པ་གཉིས་ཡོད་པ་གསུམ་ཡོད་པ་ཟེར་ཏེ་མ་འདྲ་ཁག་གསུམ་ཡོད་པ་ནང་ནས་སྐེ་ཆིངས་གསུམ་ལྡན་ཡིན་པ། སྐེ་ཆིངས་གསུམ་ལྡན་དེ་ཨ་ནི་སྡེ་སྣོད་གསུམ་ལ་མཁས་པ་ཡིན་པ་མཚོན་གྱི་ཡོད་རེད། འོ་དེའི་ཕྱིར། དེ་ནས་ད་གཞུང་ཆེན་བཀའ་པོད་ལྔའི་ནང་ལོགས་ནས་ཨ་ནི་ཚད་མའི་རྒྱན། ང་ཚོ་རྒྱན་དྲུག་མཆོག་གཉིས་ནང་ནས་ཚད་མའི་རྒྱན་ཡིན་པས། དེ་ནང་བཞིན་གྱི་ད་ང་ཚོ་རྫོང་སར་མཁྱེན་བརྩེ་འཇམ་དབྱངས་ཆོས་ཀྱི་བློ་གྲོས་ཀྱིས་མཛད་པའི་ད་ལྟ་དཔལ་ཆོས་ཀྱི་གྲགས་པའི་བླ་སྒྲུབ་ཀྱི་ནང་ལ་འདི་གསུང་གི་འདུག་ད་རྫོང་སར་མཁྱེན་བརྩེ་འཇམ་དབྱངས་ཆོས་ཀྱི་བློ་གྲོས་མཆོག་དེ་ཨ་ནི་1893ལོ་ལ་སྐུ་འཁྲུངས་ནས་1959ལོ་ལ་དགོངས་པ་རྫོགས་པ་རེད། འོ་ཁོང་གིས་མཛད་པའི་ཆོས་གྲགས་ཀྱི་བླ་སྒྲུབ་ཀྱི་ཁུངས་དེ་ད་ལྟ་ཆོས་ཀྱི་བློ་གྲོས་ཀྱི་བཀའ་འབུམ་པོད་ལྔ་དེ་རེད། དེའི་ཆོས་ཚན་ལྔ་པའི་ཨ་ནི་འཁྲུལ་པ་དཔེ་རིང་གི་ཤོག་གྲངས་གཉིས་པའི་རྒྱབ་ཤོག་ཡི་གེ་དང་པོ་ནས་ཨ་ནི་སློབ་དཔོན་ཆོས་གྲགས་ཀྱི་སྐུ་ཡི་རྣམ་འགྱུར་དེ་ལ་དེ་གསུངས་ཤག་ཆོས་ཀུན་སྟོང་པའི་ངང་ཉིད་ལས། རིན་ཆེན་ཁྲི་རྐང་པད་ཟླའི་སྟེང་། སྨྲ་བའི་དབང་ཕྱུག་ཆོས་ཀྱི་གྲགས། དཀར་དམར་འཛུམ་གྲོལ་ཉམས་ལྡན་པ། རབ་བྱུང་ཆ་ལུགས་ཕྱག་གཡས་པ། ཕྱོགས་ལས་རྣམ་རྒྱལ་ཕྱག་རྒྱ་ཅན། གཡོན་པ་ལུས་འདེགས་སྐྱབས་སྦྱིན་མཛད། དབུ་ལ་པཎ་ཞྭ་ལེབ་མོར་གསོལ། ཞབས་གཉིས་རོལ་སྟབས་སྐུ་འགྱིང་ཉམས་བྱས། འོ་ད་དེའི་ནང་ལོགས་ལ་སློབ་དཔོན་ཆོས་ཀྱི་གྲགས་པའི་སྐུ་ཡི་རྣམ་འགྱུར་དེ་གསལ་པོ་བྱས་གསུངས་འདུག་ག། འོ་ད་མདོར་བསྡུས་པ་ཡིན་ན་ཨ་ནི་སློབ་དཔོན་ཆོས་ཀྱི་གྲགས་པ་དེ་ཆོས་ཀྱིས་སྟོང་པའི་ཨ་ནི་སྟོང་པའི་ངང་ལས་རིན་ཆེན་ཁྲིའི་སྟེང་ནས་ཁྲིའི་སྟེང་ནང་ལས་པདྨའི་སྟེང་ནས་བཞུགས་ཡོད་རེད། འོ་དེ་ལྟ་བུའི་སྨྲ་བའི་དབང་ཕྱུག་སློབ་དཔོན་ཆོས་ཀྱི་གྲགས་པ་དེ་ཨ་ནི་སྐུ་མདོག་དཀར་ལ་དམར་མདངས་ཆགས་པ། ཨ་ནི་ཞལ་འཛུམ་པ་དང་ཁྲོ་བོའི་ད་ཉམས་ལྡན་པ། ཨ་ནི་རབ་བྱུང་གི་ཆ་ལུགས་ཡིན་པ། ཨ་ནི་ཕྱག་གཡས་ལ་ཡ་ཨ་ནི་ཕྱོགས་ལས་རྣམ་པར་རྒྱལ་བའི་ཨ་ནི་ཕྱག་རྒྱ་བཞུགས་ཡོད་པ། ཕྱག་གཡོན་པ་དེ་ཨ་ནི་ང་ཚོ་ག་ཚོད་རེད་ད། མ་སྐྱབས་སྦྱིན་གྱི་ཕྱག་རྒྱ་མཛད་པ། དབུ་ལ་ཡང་ཨ་ནི་པཎ་ཞྭ། པཎ་ཞྭ་དེ་དངོས་སུ་མ་བཞེས་པ་བྱས། པཎ་ཞྭ་ལེབ་མོར་བཟོས་པ། ད་ལེབ་ལེབ་ཅིག་མར་བཞག་བཞག་པ། དངོས་སུ་མ་བཞེས་པ་བྱས། ཨ་ནི་ཞབས་གཉིས་རོལ་བའི་སྟབས་ཀྱིས་འགྱིང་ཉམས་ཅན། འོ་དེ་ལྟ་བུའི་རྣམ་པ་ཅན་ཡོད་ཅེས་གསུངས་ཤག། དེ་ནང་བཞིན་ད་ལྟ་མི་ཕམ་འཇམ་དབྱངས་རྣམ་རྒྱལ་རྒྱ་མཚོས་མཛད་པའི་ཨ་ནི་དཔལ་ཆོས་ཀྱི་གྲགས་པའི་བླ་མའི་རྣལ་འབྱོར་ནང་ལོགས་ལས་སློབ་དཔོན་ཆོས་ཀྱི་གྲགས་པའི་སྐུ་ཡི་རྣམ་འགྱུར་དེ་དེ་འདྲ་ཞིག་བཀོད་ཤག། ད་མི་ཕམ་འཇམ་དབྱངས་རྣམ་རྒྱལ་རྒྱ་མཚོ་མཆོག་དེ་1842་ལོ་ལ། 46་ལོ་ལ་སྐུ་འཁྲུངས་ནས་1912་ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ཨ་ནི་བླ་མའི་རྣལ་འབྱོར་གྱི་ཁུངས་དེ་ད་ལྟ་དེ་རེད། མི་ཕམ་རྒྱ་མཚོའི་གསུང་འབུམ་པོད་32་པ། དེའི་འཕྲོས་པ་དཔེ་རིང་གི་ཤོག་གྲངས་དང་པོའི་མདུན་ཤོག་ཡིག་འབྲུ་དང་པོ་ནས་ཨ་ནི་དཔལ་ཆོས་ཀྱི་གྲགས་པའི་བསྟོད་པ་དེ་ལ་ཡང་། འོ་དེ་ལ་ཡང་ཨ་ནི་དཔལ་ལྡན་ཆོས་ཀྱི་གྲགས་པ་ནི། འཇིགས་མེད་སེང་གེའི་ང་རོ་ཅན། ཆོས་གོས་གསུམ་གསོལ་ཕྱེད་སྐྱིལ་བཞུགས། ཕྱག་གཡས་མཁའ་ལ་སྡིགས་མཛུབ་ལྡན་ཅེས། མདོར་བསྡུས་པ་ཡིན་ན་དཔལ་ཆོས་ཀྱི་གྲགས་པའི་སྐུ་ལ་ཡང་ཆོས་གོས་རྣམ་གསུམ་གསོལ་བ། ཨ་ནི་ཞབས་གཉིས་སྐྱིལ་ཀྲུང་ཕྱེད་དུ་བཞུགས་པ། ཨ་ནི་ཕྱག་གཡས་ནམ་མཁའ་ལ་ཡང་ཨ་ནི་སྡིགས་མཛུབ་ཀྱི་ཕྱག་རྒྱ་ཅན་ཡོད་ཅེས་གསུངས་པ་ནང་བཞིན། མདོར་བསྡུས་པ་ཡིན་ན་ཕྱི་རོལ་མུ་སྟེགས་པའི་རྒོལ་བ་སྟོང་ཚོ་ད་རིགས་པའི་ལམ་ནས་ཚར་བཅད་པའི་རྨད་དུ་བྱུང་བའི་མཛད་པ་མཚོན་ཡག་གི་ཆེད་དུ་ཨ་ནི་ཕྱག་གཉིས་ང་ཚོ་རྟགས་གསལ་བཏང་བ་བརྒལ་བརྟག་གི་རྣམ་པ་དེ་ཡོད་པ། ད་སྡེ་སྣོད་གསུམ་དང་རིག་བྱེད་ཀྱི་གཞུང་ལུགས་ལ་སོགས་པ་ད་མཐའ་དག་ལ་ཡང་ཧ་ཅང་གི་མཁས་པ་ཆེན་པོ་ཡིན་པ། དེ་ནང་བཞིན་ཕྱི་རོལ་མུ་སྟེགས་པའི་རྒོལ་བ་འབུམ་ཕྲག་མང་པོ་ཨ་ནི་རྩོད་པའི་སྒོ་ནས་ཚར་བཅད་པ་དེ་འདི་ལྟ་བུའི་མཛད་པའི་མཚོན་བྱེད་ཀྱི་ཆ་ནས། ད་དེ་ཚོ་རྩོད་པའི་ཚར་བཅད། ལྷག་པར་དུ་ནང་པ་སངས་རྒྱས་པའི་བསྟན་པ་ལ་འཇུག་པའི་དེའི་མཛད་པ་མཚོན་བྱེད་དུ་ཨ་ནི་རྩོད་པའི་རྣམ་འགྱུར་དང་། ཨ་ནི་མུ་སྟེགས་པའི་རྒོལ་བ་ལས་ཕྱོགས་ལས་རྣམ་པར་རྒྱལ་བའི་སེང་གེའི་སྒྲ་སྒྲོག་པ། ཨ་ནི་ཕྱག་གཡོན་དེ་ཡང་སྐབས་དེ་དུས་ཀྱི་ད་བརྒལ་བརྟག་གི་རྣམ་པའི་ཐོག་ནས་ང་ཚོ་ཡོངས་གྲགས་ཀྱི་རྟགས་གསལ་བསྟན་པའི་སྐབས་ལ་ཨ་ནི་ཕྱག་འཚལ་གྱི་ཚུལ་ལ་ཕྲེང་བ་གནང་གི་ཡོད་པ་ཡིན་ཙང་། འོ་ད་ཕྱག་ཕྲེང་བཞེས་པ། ཨ་ནི་བཞུགས་ས་དེ་ང་ཚོ་ཡོངས་གྲགས་ཀྱི་བཞུགས་གདན་འབོལ་བརྩེགས་ཀྱི་སྟེང་ལ་ཡང་ཨ་ནི་གདིང་བའི་དེ་ལ་ཞབས་གཉིས་བརྐྱངས་པའི་ཚུལ་ལ་བཞུགས་པའི་རྣམ་པ་ཅན། འོ་དེ་ཆགས་དེ་རེད། ད་ཁོང་ལ་སྐུ་པར་དེ་ནང་ལ་གཟིགས་པ་ཡིན་ན་འོ་གསལ་པོ་ཅིག་དེ་རེད། འོ་ད་འདི་ཡན་ཆད་དེ་སློབ་དཔོན་ཆོས་ཀྱི་གྲགས་པའི་ཨ་ནི་མཚན་གྱི་དོན་དག་ག་རེ་ཡིན་མིན་དང་། སློབ་དཔོན་ཆོས་ཀྱི་གྲགས་པའི་ཨ་ནི་སྐུ་ཡི་རྣམ་འགྱུར་ཡང་ན་སྐུ་ཡི་ཆ་ལུགས་བཞུགས་སྟངས་དང་ཨ་ནི་རྣམ་པ་ག་འདྲ་ཡོད་མེད། འོ་དེའི་སྡེ་ཚན་གཉིས་ངོ་སྤྲོད་ཞུ་བ་དེ་འདི་ཡན་ཆད་ཞུས་ཟིན་པ་ཡིན། དུམ་བུ་དེ་མཚམས་བཞག་ཡིན། ཐུགས་རྗེ་ཆེ།